འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་བཞིན་གྱི་ཁོ་རང་ཚོ་གི་དམག་དཔུང་། ཡང་ན་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཏི་ཧེ་སེད། དེ་བཞིན་གྱི་དམག་དཔོན་ཆེན་པོ་ཇེ་ནེ་རལ་ཁེ་ནེ་ཕལ་ཆེར་དེ་འདྲ་ཅིག་ལོག་འདུག་བསམ་ཤག་ད་དེ་ཚོ་གཙོ་བོ་བྱས་པའི། ད་ནི་ད་དམག་འཁྲུག་དང་འབྲེལ་བའི་གི་ཡོངས་གྲགས་ཀྱི་ཁོ་རང་ཚོ་ཚོགས་འདུ་ཟེར་ན་མི་འདུག་ཡང་ན་གསར་འགོད་ལྷན་ཚོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཚོགས་པ་ནང་ལོགས་ནས། ཨ་ནི་ཨ་མི་རི་ཀ་གི་ད་ཁ་ལོ་བ་བོར་བརླག་ཤོར་རྒྱུ་འདི་དང་འབྲེལ་བའི་གསང་བའི་གནད་དོན་དེ་འདྲ་སྐད་ཆ་ཤོད་ཚུལ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཁྲམ་ཕ་ཉེན་བརྡ་གཏོང་བསྡད་པ་ཟེར་གི་ར་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ལ་ཨ་ནི་ཨི་ཟི་རལ་གི་ད་ཨི་རན་གི་ཐོག་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས། དེ་ལ་ཨ་ནི་དགྲ་ལན་ཚུལ་དུ་དྲག་རྒོལ་ཆེན་པོ་ཕར་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་དེ་བཞིན་གྱི་ད་ཁོ་རང་ཚོ་གི་དམག་དཔོན། ཡང་ན་བློན་ཆེན་དེ་ཚོ། ད་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ལྷན་ཚོགས་ཆེན་པོ་ཅིག་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཞིག་རེད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་གསར་འགོད་པ་དང་དེ་ཚོ་ཚང་མ་མཉམ་དུ་ཡོད་རྒྱུ་དང་འབྲེལ་བའི་ཐོག་ནས། དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་གི་ད་དམག་མི་ཁ་ལོ་བ་གཉིས་ཉེན་སྐྱོབ་ཐུབ་ཡོད་པའི་གི་དེ་དང་འབྲེལ་བའི་གི་རེད་བསྡད་པ་དང་མཉམ་དུ། ད་ད་ལྟ་བར་དུ་དམག་འཁྲུག་ཁྲོད་ནས་ཁོ་རང་ཚོ་གི་ད་ཕ་ནང་གཏོར་རྒོལ་གཏོང་རྒྱུ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་རེད་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་བལྟ་འོང་དུས། ད་རེས་ཨ་མི་རི་ཀ་གི་ཁོ་རང་ཚོ་ཁ་ལོ་བ་གཉིས་དེ་ཨི་རན་གི་ས་ཐོག་ནས་ཚུར་ཉེན་སྐྱོབ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ཉེན་ཁ་ཆེ་བའི་གི། ད་ཁོ་རང་ཚོ་གི་ཡ་ཡུག་གི་ཐོག་ནས་ཕ་ནང་ལ་དམག་གི་དཔུང་འཇུག་བྱས་ནས། མཐའ་མ་དེ་ལ་ད་ཁ་ལོ་བ་གཉིས་ཀ་ཚུར་ཉེན་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙང་མ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་རེས་ཨ་མི་རི་ཀ་གི་དཔུང་འཇུག་ཆེན་པོ་འདི་འདྲ་བྱེད་རྒྱུ་དེ། ཨ་ནི་ཛ་དྲག་ཧ་ཅང་ཆེ་བའི་གི་དམག་འཁྲུག་ཁྲོད་ནས་དེ་འདྲ་ཅིག་རེད་ནས་དུས། ཨ་ནི་ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི། དཔེར་ན་ད་ས་གནས་ག་བ་ག་བ་ལ་ཅིག་འགྲོ་གི་ཡོད་མེད་ཀྱི་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་གསང་བའི་ལས་ཁུངས་ཀྱི་ཐོག་ནས་མགོ་སྐོར་གཏོང་རྒྱུ་དང་། དེ་བཞིན་གྱི་སྤྱི་ཚོགས་བྱས་པ་ཡིན་ན། འཛམ་གླིང་གི་གསར་འགྱུར་མང་པོ་ཅིག་ནང་ཐོན་བསྡད་པ་དེ། ཨ་མི་རི་ཀ་གི་ཉེན་སྐྱོབ་ཀྱི་དཔུང་འཇུག་འདི་གི་ཁྲོད་ནས་ཨི་རན་ལ་མགོ་སྐོར་གཏོང་ནས། ཁོ་རང་ཚོ་རང་གི་གནམ་གྲུ་དེ་འདྲས་མར་བརྡབ་སྐྱོན་བྱུང་གཏོང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་པ། རྡོག་རྡོག་བཤད་པ་ཡིན་ན། ད་རེས་ཨ་མི་རི་ཀ་གི་ཉེན་སྐྱོབ་ཀྱི་དཔུང་འཇུག་འདི་འདྲ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་ཉེན་ཁ་དྲག་མོ་ཅིག་ཡིན་དུས། དེ་ལ་དཔག་པའི་ཁོ་རང་ཚོ་གི་དམག་འཐབ་བཀོལ་སྤྱོད་ཀྱི་ཐོག་ནས། གསང་བའི་ལས་ཁུངས་བཀོལ་སྤྱོད་ཀྱི་ཐོག་ནས་ཨི་རན་ལ་མགོ་སྐོར་ཆེན་པོ་ཐེབས་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ཨི་རན་གྱི་དེ་ལ་སྐྱོན་བརྗོད་བྱེད་རྒྱུ་དེ། ཨ་ནི་ཨ་མི་རི་ཀ་གི་ཉེན་སྐྱོབ་དཔུང་འཇུག་འདི་འདྲ་ཡིན་ན་མགོ་སྐོར་བསླུ་བྲིད་ཀྱི་དམག་གི་དཔུང་འཇུག་ཅིག་ལྷག་པར་དུ་ཨི་རན་གྱི་ད་གཏེར་རྫས་ཡུ་རེ་ནམ་ལོ་ཡ་འདི་ཚོ་རྐུ་མ་རྒྱག་ཐབས་བྱས་པའི་གི་གནད་དོན་ཅིག་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་མདོར་བསྡུས་པ་ཡིན་ན། ད་རེས་ཨ་མི་རི་ཀ་གི་དམག་གི་དཔུང་འཇུག་ཡང་ན་ཉེན་སྐྱོབ་ཀྱི་དཔུང་འཇུག་འདི་འདྲ་ཡིན་ན་ཧ་ཅང་གི་དམག་གི་ཐབས་ཇུས་ཆེན་པོ་བཀོལ་སྤྱོད་བྱས་པའི་ཐོག་ནས། ཨ་ནི་ཕ་ནང་ལ་སོང་ཡོད་པ་དེ་འདྲ་ཅིག་གི་འོག་ནས། དེ་ནས་མཐའ་མ་དེ་ལ་ད་ཁོ་རང་ཚོ་གི་དམག་ཁ་ལོ་བ། གནམ་གྲུ་གི་ཁ་ལོ་བ་གཉིས་ཨི་རན་གྱི་ས་ཐོག་ཟགས་སོང་དུས། ཁུ་ཛེ་སི་ཐན་ཟེར་ནས། ད་འདིའི་ནང་ལོགས་ནས་ཨ་ནི་ཅིག་ཉེན་སྐྱོབ་བྱེད་རྒྱུ་འདི་འདྲ་ཡིན་ན། ཧ་ལས་པ་གི་ད་རྒྱལ་ཁ་ཆེན་པོ་ཅིག་ཡིན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་དེ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཉེན་བརྡ་གཏོང་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཁོ་རང་ཚོ་གི་དམག་མི་ཁ་ལོ་བ་གཉིས་དེ་བོར་བརླག་འགྲོ་དུས། ཨ་ནི་ད་ཁ་ལོ་བ་གཅིག་དེ་དང་པོ་ཚུར་ཉེན་སྐྱོབ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་གཞན་པ་དེ་འདྲ་ཡིན་ན་རྗེས་ལ་ཁོ་རང་ཚོ་གི་དམག་མི་ཧ་ཅང་གི་ད་དམིགས་བསལ་དེ་འདྲ་གཏོང་དགོས་ཆགས་ནས། དེ་ཚུར་ཉེན་སྐྱོབ་ཐུབ་ཡོད་རེད་པ། དེ་ཡིན་ཙང་མ་ད་དེ་མ་ཐུབ་པའི་སྔོན་ནས་དམག་མི་གཞན་པ་དེ་ཕ་ནང་ཡོད་བསྡད་དུས། ཁོ་རྨས་སྐྱོན་ངན་པ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་བཤད་སྲོལ་ཞིག་མེད་ན་ཁོ་ཆུ་ཚོད་36་ཙམ་ཨི་རན་གྱི་ས་ཐོག་ལ་གོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་སུ་ལ་ཨ་ནི་གསང་བ་དེ་འདྲ་ཕྱི་གྱར་བྱས་ནས་ཨ་མི་རི་ཀ་གི་ད་ཁ་ལོ་བ་དེ་འདྲ་ཕ་ནང་གཅིག་ལྷག་བསྡད་ཡོད་ཚུལ་དེ་ཨི་རན་གྱི་དམག་དཔུང་ཡིན་ན་རེད། ད་སུ་ལ་ཡིན་ན་དེ་འདྲ་གི་གསང་བ་སྤྲད་ནས་འདིའི་གི་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་བཟོ་རྒྱུ་དང་གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་འདྲའི་ཨ་ནི་གསང་བ་ཕྱིར་གྱར་མཁན་ད་སུ་འདྲ་ཅིག་ཡིན་པ་ཡིན་ན། ད་ད་ལྟ་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ཅིག་ཤེས་ཀྱི་ཡོད་མདོག་མདོག་འདྲ་ཅིག་ཡིན་ནའི་ད་ཡོངས་གྲགས་བཤད་གི་མི་འདུག་ད་སྐད་ཆ་གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། དེ་འདྲ་གི་གསང་བ་ཕྱི་ལ་གྱར་མཁན་ ད་སུ་འདྲ་ཅིག་ཡིན་ན། གཙོ་བོ་དེ་ད་གསར་འགོད་པ་དང་དེ་འདྲ་མང་པོ་གོ་གི་མེད་འགྲོ་ཟེར་ཡ་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་ས་རེད། ད་དེ་ཚོ་གནད་དོན་དེ་འདྲ་དང་འབྲེལ་བའི་གསར་འགྱུར་མང་པོ་ཅིག་ཕར་སྤེལ་ཚུར་སྤེལ་བྱས་ཡོང་དུས་དེང་རབས་ཀྱི་ད་དྲ་རྒྱ་དང་དེ་འདྲ་གི་དུས་ནས། ཨ་ནི་ས་ཚིགས་དེ་ཚོ་ལམ་སང་གི་བཟུང་ཐུབ་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། ད་གང་ལྟར་དེ་འདྲ་གི་བརྒྱུད་ནས་ཡོང་རྒྱུ་དང་། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། དེ་འདྲའི་གི་ཁོ་རང་ཚོ་ཁ་ལོ་བ་རྩིས་སྤྲད་བྱས་པ་ཡིན་ན་ཨི་རན་གྱིས་ཨ་ནི་ཅིག་བྱ་དགའ་ཧ་ཅང་ཆེན་པོ་སྤྲད་རྒྱུ་ཟེར་གི་རེད་བ། དེ་འདྲ་བའི་གནས་ཚུལ་ཐོན་བསྡད་མེད་རེད། དེ་ཡིན་ཙང་མ་ད་དེ་འདྲ་གི་འོག་ནས་ཨ་ནི་གསང་བ་དེ་འདྲ་ཕྱི་གྱར་བྱས་ཡོད་ཚུལ། ཨ་མི་རི་ཀ་གི་ཁ་ལོ་བ་དང་བོད་ལ་འགྲོ་རྒྱུ་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ཙམ་པ་ནི། ད་གསང་བ་ཕྱི་གྱར་བྱེད་མཁན་གྱི་མི་དེ་ཨ་ནི་ཅིག་ཐར་པ་རྩ་བ་ཉིད་ནས་གཏོང་རྒྱུ་མེད་པ། ཉེས་པ་ཆེན་པོ་གཏོང་རྒྱུ་དང་ཨ་ནི་ཅིག་བཙོན་ཁང་ནང་ལ་བཅུག་སྲིད་པའི་གི་དེ་འདྲ་གི་ཁོ་རང་གི་ཉེན་བརྡ་ཆེན་པོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ནའང་རང་བཞིན་གྱི་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་ཚོ་ལ་སྲུང་སྐྱོབ་མ་འོངས་པའི་ཉེན་ཁ་འགོག་ཆེད་ཡིན་པའི་གི་མ་ཟད་པའི་གི་ཨ་ནི་ད་རེས་ཀྱི་ཧ་ཅང་གི་ཛ་དྲག་ཆེ་བའི་གི་གནད་དོན་འདི་འདྲ་གི་སྐོར་སུ་ལ་གསང་བ་ཕྱིར་གྱར་རྒྱུ། འདི་འདྲ་ཡིན་ན་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བྱ་སྤྱོད་ངན་པ་ཡིན་པའི་གི་གནད་དོན་ཅིག་ཡིན་པའི་གི་རྒྱུ་མཚན་དེ་ནི་ཐར་པ་གཏོང་རྒྱུ་ད་ཡང་ཉིད་ནས་མིན་པའི་གི་ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་གཞན་པ་དེ་ཅི་རེད་ཟེར་ཙམ་པ་ནི་ཨི་རན་གྱིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་དྲག་མོ་བྱས་ནས། དེ་རིང་དེ་འདྲ་ཡིན་ན་དགྲ་ལན་གྱི་ཚུལ་དུ་ད་ཁོ་རང་ཚོ་གི་ནུས་ཤུགས་ཀྱི་སྟེང་ནས་དྲག་རྒོལ་དྲག་མོ་བྱས་པའི་གི་དེ་གནས་ཚུལ་རེད་འདོད་པ་དང་། ཨ་ནི་ཁོ་རང་ཚོ་གི་དམག་དཔོན་དེ་འདྲ་བསད་པའི་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨི་ཟི་རལ་གྱི་གྲོང་ཁྱེར་ཆེན་པོ་ཐེལ་ཨ་བིབ་གཙོས་པའི་གི་གྲོང་ཁྱེར་ཁྱོན་བསྡོམས་ས་ཚིགས་མི་འདྲ་བ་20་ཙམ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་ནང་ལོགས་ནས་ཁོ་རང་ཚོ་གི་འབར་མདེལ་ཨ་ནི་ཞེད་སྣང་ཚ་བ་cluster bomb་ལབ་ཡ་དེ་ཚོ་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་བརྒྱབ་ནས་ཨ་ནི་ཀྱི་ད་ལྟ་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་གཅིག་དེ་ཧའེ་ཧྥ་ལབ་ཡ་འདི་ཚོ་ནང་ལོགས་མི་བཞི་ཙམ་དམིགས་བསལ་གྱི་ཆེ་ས་གི་རུ་ཁག་ཅིག་ད་བསད་རྒྱུ་དང་གཞན་པ་མང་པོ་རྨས་སྐྱོན་གཏོང་རྒྱུ། དེ་བཞིན་གྱི་དེ་ནི་ཁོ་རང་ཚོ་ཁང་པ་དང་ད་དེ་འདྲའི་གཏོར་རྒོལ་ཧ་ཅང་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་ཨི་རན་གྱིས་ཕར་ཨི་ཟི་རལ་གྱི་ཐོག་ལ་དགྲ་ལན་གྱི་དྲག་རྒོལ་ཆེ་ཤོས་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ནས་ཛ་དྲག་ཆེན་པོ་འགྲོ་བཞིན་པ། སང་ཉིན་གྱི་དུས་ཚོད་མཐའ་མ་ཡིན་མིན་ལ་མ་ལྟོས་པ་ཨི་རན་གྱིས་དེ་བཞིན་གྱི་ཅིག་ཕར་དྲག་རྒོལ་དྲག་མོ་བྱས་པ་དང་མ་ཟད་པའི་གི་ཉེན་བརྡ་དེ་བཞིན་གྱི་གཏོང་གི་ཡོད་པའི་གི་ད་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཤོག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།